མོ་མ་ཧཱ་མུ་དྲ་ཡ། ཀུན་ཁྱབ་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ། དབྱེར་མེད་བརྗོད་བྲལ་སེམས་ཀྱི་རྡོ་རྗེའི་དབྱིངས། རྗེན་པར་སྟོན་མཛད་ཁྱབ་བདག་གྲུབ་པའི་རྗེ། ཟླ་མེད་བླ་མའི་ཞབས་ལ་གུས་པས་འདུད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་མཛད་འཆར་མཐའ་མ་འདི་ཕྱི་ཟླ་10པའི་ཚེས་10སྔ་དྲོ་འབྲས་སྤུངས་བློ་གསལ་གླིང་དང་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་དགའ་ལྡན་ཕྱག་རྒྱ་ཆེན་པོའི་སྒོ་ནས་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པ་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གསུང་ཆོས་དབུ་འཛུགས་མ་གནང་གོང་ལ་སྔོན་འགྲོའི་ཆོས་བཤད་སྐབས་ལ་ཡ་ཐོག་མ་དེ་གང་ལྟར་ཅིག་ཆོས་བརྒྱུད་སོ་སོ་སོའི་ཕ་མེས་ཀྱི་བརྒྱུད་པའི་ཨ་ནི་ཆོས་ལུགས་འདི་ད་ག་རང་གི་ཐོག་ལ་ཡ་གནས་ན་ལྟེམ་ཤོས་ཡོད་རེད་ཟེར་འདུག་བཀའ་གནང་སོང་། ཡིན་པ་ཡིན་ན་ཡང་ཅིག་གི་སོ་སོའི་ཆོས་ལུགས་གང་ལ་དད་པ་ཡོད་པ་འདིའི་ནུས་སྟོབས་འཕེལ་ཡ་དོན་དག་ལ་ཡ་ཨ་ནི་ཆོས་ལུགས་གཞན་ནས་བློ་སྐྱེད་ལེན་ཡ་དེ་འདྲ་ཡོང་གི་རེད་ཟེར་འདུག་བཀའ་གནང་སོང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕྱག་ཆེན་གྱི་སྐོར་དངོས་སུ་མར་གསུངས་གནང་སྐབས་སོ་སོའི་ཆོས་བརྒྱུད་ཁག་ནང་ལ་ཡ་གསུངས་བཞག་པ་ད་དེ་ལས་སྤྲོས་བྱས། ཨ་ནི་གཅིག་གི་ཆོས་བརྒྱུད་གཞན་དག་གི་བླ་མ་གོང་མ་ཚོས་ག་རེ་གསུངས་ཡོད་མེད་ཐོག་ལ་ངེས་པར་དུ་སློབ་སྦྱོང་བྱས་བྱས་ག་ད་ཆ་ཚང་པོ་ཅིག་གི་གོ་བ་ལེན་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་འདུག་བཀའ་གནང་སོང་། ད་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ས་དགེ་བཀའ་རྙིང་འདིའི་དེ་ཕྱོགས་རིས་བྱས་ནས་བསྡད་བསྡད་ན་ད་གྱོང་རེ་རེད་ཕལ་ཆེར། ད་ཨ་ནི་ཁོ་རྒྱུས་མེད་པ་ཞིག་དུས་ཙང་ནས་ཨེ་ཅིག་པའི་སེམས་ཐག་རིང་པོ་རུ་ཞེ་པོ་ཅིག་ཅིག་ལ་ཡ། འདུག་བ། ད་ཁོ་རྒྱུས་བྱས་དེ་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་པའི་དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་དེ་ངོ་ཐོག་རང་འགྲོ་ཡ་ཡོད་བསྡད་པ་ཅིག་ཨ་ནི་དེའི་ཐོག་ལ་ཡ་ཏང་དུ་མ་བཤམས་ལ་མ་དེ་ག་སོང་དོན་ཡོང་གི་རེད། གང་ལྟར་ཅིག་སེམས་ལ་དམིགས་པའི་ཞི་གནས་སྒོམ་ཡ་དེ་ཚོའི་ཁ་ཐུག་ལ་ཡང་རྫོགས་པ་ཆེན་པོའི་ཅིག་རིག་པ་ངོ་སྤྲོད་བྱས་ནས་ཅིག་རིག་པའི་ཉམས་ལེན་བསྐྱང་ཡ་ཅིག་དེ་ཚོ་བྱས་ཡ་དེ་འདྲ་བ་ཞིག་ལས་ཡོང་གི་འདུག་ད་ག་ནང་བཞིན་གྱི་རྣལ་འབྱོར་བླ་མེད་ཀྱི་སྐབས་ནས་གཉུག་མའི་འོད་གསལ་སྐོར་ལ་གསང་བ་འདུས་པའི་སྐབས་ནས་ཅིག་གསུངས་བཞག་པ་དེ་ཚོའི་གྲས་ཀྱི་ཡང་རིགས་འགའ་ཤས་གོ་བ་ལེན་ཡ་ལ་ཡ་རྫོགས་ཆེན་གྱི་ཨེ་ནི་རིག་པའི་རྣམ་གཞག་གསུངས་བཞག་པ་དེ་གིས་ཞེ་དྲག་ཕན་གྱི་འདུག་བ། ས་ཕན་ཚུན་གཅིག་གཅིག་ཡོད་འདུག་ག་སོགས་རེད། དཔྱད་བསྡུར་བྱས་ཡོང་དུས་ཞེ་དྲག་ཕན་ཐོགས་ཡོད་པ་ཞིག་རེད་ཤག་ཡང་རྫོགས་པ་ཆེན་པོའི་ཡང་གཞུང་སྤྱིའི་འགྲོ་སྟངས་ཡག་པོ་ཞིག་མ་ཤེས་ན། ཨེ་ནི་ཅིག་རིག་པ་སྒོམ་པའི་རིག་པ་དེ་གིས་ཨེ་ནི་བདེན་འཛིན་ལ་ག་འདྲ་སེ་གནོད་ཀྱི་རེད་ལབ་ན། ཏོག་བཤད་ཐུབ་ཁག་པོ་ཡོད་ད། ཕྱག་རྒྱ་ཆེན་པོའི་ཆོས་འབྲེལ་གསུང་ཆོས་གནང་བའི་སྐབས་ཀྱི་ད་གཙོ་བོ་གཏན་ལ་ཕབ་ས་འདི་ཨ་ནི་ཆོས་ཐམས་ཅད་བདག་མེད་པའི་རང་བཞིན་ཡིན་པ། འདི་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་སྟོང་པ་དང་རྟེན་འབྱུང་གི་གོ་བ་མ་ནོར་བའི་ཐོག་ནས་གང་ལྟར་གོ་བ་འགལ་ཟླ་མེད་པའི་ཐོག་ནས་རྟོགས་ཐུབ་ཡག་གི་ད་འདི་དགོས་པ་དམིགས་ཡུལ་དེ་རེད། འདི་ཡིན་དུས་ཙམ་པ་ད་ཅིག་གི་ངེས་པར་དུ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་གནས་ལུགས་ག་འདྲས་ཡིན་མེད་འདི་གས་དེ་ཤེས་པ་བྱེད་དགོས་ཀྱི་རེད་ཟེར་འདུག་བཀའ་གནང་སོང་། ཨོ་ད་རིག་ཙམ་གསལ་ཙམ་ད་ཤེས་པ་འདི་ད་རྒྱུད་ཀྱི་སྟེང་ནས་ཤེས་པ་འདིའི་རྒྱུན་གྱི་སྟེང་ནས་ད་ངའོ་སྙམ་པའི་བློ་འཆར་ནས་ད་དེ་གའི་སྟེང་ནས་ད་ང་དེ་ལྟ་གི་ཡོད་རེད། ད་དེ་ལ་བརྟེན་ནས་ང་དེ་ལྟ་གི་ཡོད་རེད། ས་ད་ག་ལ་གདགས་གཞི་འདི་འདྲའི་གི་ད་ཤེས་པའི་རྒྱུན་འདི་ཁོ་རྒྱུན་ཅན་ཡིན་པ་ཡིན་དུས་ཙང་ནས་ད་དེ་འདས་པའི་ཆ་ནས་འགགས་ཟིན་པ་རེད། མ་འོངས་པའི་ཆ་ནས་འབྱུང་རྒྱུ་རེད། ད་ད་ལྟ་བའི་ཆ་ཟེར་ལབ་དུས་ཆུ་ཚོད་སྐར་མ་སྐར་ཆ་བྱས་ཕར་བསྡད་ཕྱིན་པ་ཡིན་ན་ད་ལྟ་བ་རྙེད་ཡ་མི་འདུག་བ། བྱས་ཙང་ཀ་གང་ཟག་གང་དུ་བཏགས་པའི་གཞི་རྣམ་པར་ཤེས་པའི་རྒྱུད་ཁོ་ར་རྩ་ནས་རྙེད་ཡ་མེད་པ་ཅིག་ད་འདི་ཤུགས་ཆེན་པོ་ཞིག་བྱུང་གི། འདི་བསམ་བློ་བཏང་ཡོང་དུས་ད་གང་ཟག་ཟེར་ཞིག་ཡོད་ན་ད་འདིའི་སྒང་ནས་བཞག་རྒྱུ་རེད། ད་ཁོ་ཁྱོད་མ་རྙེད་པའི་ཁ་ཐུག་ལ་དེ་ལ་བརྟེན་ནས་བཏགས་པའི་བདག་འདི་ག་ནས་ག་ནས་རྙེད་ཡ་ཡོད་བསྡད་པ་ཆགས་ཡོང་གི་འདུག་ག། མཇུག་སྡོམ་གྱི་གསུང་བཤད་འདི་ཨ་ནི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་འཛིན་གཞོན་པ་སྐུ་ཞབས་གེ་རི་ཧག་གིས་འདུག་གསུངས་སོང་། གེ་རི་ཧག་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་འདིར་ཆིབས་བསྒྱུར་གནང་བྱས་གང་ལྟར་ཅིག་དགེ་ལས་དང་སློབ་མ་ཚང་མས་དྲན་པའི་ཡུལ་ལ་ཡང་ཡུན་རིང་པོ་བསྡད་ཐུབ་ཡག་གི་ཨ་ནི་གོ་སྐབས་བཟང་པོ་ཞེ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་གནང་སོང་། སླར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཡང་སེ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཡང་ཆིབས་བསྒྱུར་ཆེ་གནང་ཡོང་བའི་གསོལ་འདེབས་དུ་ཞུས་གནང་སོང་། དེ་ནས་ད་ཅིག་ཨ་མི་རི་ཀའི་ཨེ་མོ་རི་ད་ལྟ་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལ་ཡང་འདས་པའི་ཉིན་གྲངས་གསུམ་རིང་མཛད་འཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་བསྐྱངས་གནང་མཛད་པ་འདིའི་ཐོག་ལ་ཡང་ད་ཅིག་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོད་མེད་མི་ཚང་མ་ང་ཚོ་བཀའ་འདྲི་ཞུ་ཐུབ་མ་རེད། དེ་ཡིན་ནའི་ཝ་ཤིང་ཊོན་ཁུལ་ལ་ཡང་གནས་སྡོད་རྒྱུན་རིང་ཅིག་ བོད་པའི་གནས་ཚུལ་ཐོག་ལ་ཞེ་དྲག་ཡག་པོ་མཁྱེན་རྒྱ་ཡོད་པ། ད་ག་ནང་བཞིན་ཅིག་ཁོ་རང་ཕྱི་ལོགས་ལ་འབྲེལ་བ་ཆེན་པོ་ཡོད་པ་སྐུ་ཞབས་བིལ་ཤུ་ལར་ལ་ཡང་ངས་བཀའ་འདྲི་ཞུས་པ་ཡིན། I think students here, as well as professors, an opportunity to sit down and actually engage in a kind of seminar discussion with his ག་ད་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡ་འདི་དགེ་རྒན་སློབ་མ་མི་མང་མང་པོ་ཅིག་གི་སེམས་ནང་ལ་ཡ་དྲི་བ་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དྲི་བ་དེ་ཚོ་མང་པོ་ཅིག་ཁོ་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཡ་དགོངས་སྐོར་ཞུས་བྱས་སེམས་ནང་ལ་ཡ་ད་ཞེ་པོ་ཅིག་ཁོ་ཚོས་ཀྱི་དྲི་བ་ཚང་མ་ལན་ཐེབས་པ་དེ་འདྲ་བྱུང་ཡོད་ཀྱི་མ་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེས་བཀའ་གནང་པ་མང་པོ་ཅིག་སླར་ཡང་དྲི་བ་གསར་པ་དེ་འདྲ་སེམས་ནང་ལ་སླེབས་བྱས། ཨོ། ང་ཚོའི་མི་ཚེའི་ནང་ལོགས་ལ་ཡ་ད་འདི་འདྲས་ཅིག་བྱེད་དགོས་ཀྱི་རེད། འདི་བྱས་པ་ཡིན་ན་ག་རེ་ཡོང་གི་རེད་བསམ་པའི་གང་ལྟར་བསམ་བློ་གསར་པ་དང་རིག་པ་གསར་པ་དེ་འདྲ་མང་པོ་ཅིག་རྙེད་པ་ཏན་ཏན་བྱུང་ཡོད་རེད་ཅེས་ཁོ་རང་གསུང་གི་འདུག་མ་ཟད་པའི་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་གནང་ཡ་དེ་གང་ལྟར་གོ་སྐབས་དམིགས་བསལ་ཞེ་པོ་ཅིག་ལ་ཡ་སློབ་གྲྭའི་དགེ་རྒན་ཡིན་པ་ཡིན་ནའི་རེད། སློབ་གྲྭའི་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་སློབ་ཕྲུག་ཚོས་ཞེ་པོ་ཅིག་གོ་སྐབས་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱས་ཡོད་རེད་ཅེས་འདུག་གསུངས་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་གསུམ་རིང་ག་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་པར་གྲུབ་ནས་མེག་སི་ཀོར་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཡ་དང་། མེག་སི་ཀོ་ནས་སླར་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཡ་འདུག་ཟེར། ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ཆགས་ཡུལ་ཨེ་ཊ་ལན་ཊ་གྲོང་ཁྱེར་ནས་པར་པ་པ་སངས་དོན་ལྡན་ལགས་དང་གནས་ཚུལ་ངོ་སྤྲོད་ཞུ་མཁན་སྐལ་ལྡན་བློ་གྲོས་ཡིན།